ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། དེ་རིང་ཡང་དེ་ཁྱེད་རྣམ་པ་དུས་ཏོག་ཙམ་ལན་ཞུ་བ་བྱས་ལན་ཞུ་ཡ་ཡིན། ངས་དེ་སྐད་ཆ་ཚིག་གཅིག་ཞུས་ན་བསམ་སོང་། ད་ལྟ་ག་ལབ་ན་ད་ཁ་སང་ཕྱི་ཟླ་6་པ་གི་ཏ་རིག་15་ལ་རེད་བ། ཨ་ནི་ད་ལྟ་གཟའ་ཉི་མ་ལ་ད་ལྟ་ང་རང་ཡང་ཅིག་ད་ལྟ་པེ་རིས་ལ་དང་བླངས་ཚོགས་པ་ཅིག་ནང་ལ་ང་མཉམ་ཞུགས་བྱེད་ཡ་གི་གོ་སྐབས་བྱུང་རེད་བ། ཨ་ནི་ད་ལྟ་དེ་དང་བླངས་ཚོགས་པ་དེ་ད་ལྟ་ང་རང་ལ་གསར་པ་རེད་ཤག་རེད་བ། ཁོང་ཚོའི་གི་གོ་སྒྲིག་གི་ངོས་ནས་ཨ་ནི་Refugee Festival ལབ་ཅིག་འདུག་བྱས་ནས་ཁོང་ཚོའི་གི་གོ་སྒྲིག་བྱས་ཤག་རེད་བ། ད་ལྟ་དེ་Refugee Festival དེ་ནང་ལ་དང་བླངས་ཚོགས་པ་22་དེ་འདྲའི་མཉམ་རུབ་ཀྱི་ངོས་ནས་ཁོ་རང་ཚོའི་གི་དེ་འདྲའི་གི་awareness དེ་འདྲའི་གི་རེད་བ་ལས་འགུལ་ཅིག་འདུག་བྱས་ནས་ཁོང་ཚོའི་གི་ཨ་ནི་festival འདྲ་བོ་དང་ད་དེ་འདྲའི་གི་སྒང་ནས་ཁོང་ཚོའི་གི་ལས་གཞི་ཅིག་བརྩམས་ཤག་འདི་ནང་ལ་ང་རང་ལ་འགྲོ་ཡ་གི་གོ་སྐབས་ཅིག་བྱུང་རེད་བ། ད་དེ་ང་གོ་སྐབས་ག་འདྲས་བྱུང་ལབ་ན་ད་ལྟ་སྔོན་མ་ང་ད་ལྟ་French གི་བུ་མོ་ཞིག་མཉམ་དུ་ལ་ང་ཚོ་བརྙན་ཐུང་མཉམ་དུ་ཅིག་བཟོས་ཡོད་རེད་བ། ད་ལྟ་ཁི་ཁོང་ལ་མོ་རང་གི་ཨ་ནི་མོ་རང་གིས་ང་འདུག་བྱས་ནས་message སླེབས་བྱས་ནས་ཨ་ནི་ཁྱོད་རང་ཀུན་དགའ་ཁྱོད་རང་འདུག་བྱས་ནས་འགྲོ་གི་ཡིན་པས་ཟེར་བ། དེ་འདྲའི་festival ཆེན་པོ་ཅིག་འདུག་ཨ་ནི་དེ་ནང་ལ་མོ་རང་གིས་ག་ཅིག་ལབ་ཤག་ན་ཤ་ཚ་སྙིང་རྗེ། མོ་རང་གིས་ད་ལྟ་ཁི་ཁོང་ནང་ལ་མི་སླེབས་ཀྱོག་དེ་ནི་ཚང་མ་ད་ལྟ་ཕ་གིར་ད་ལྟ་ངས་དེ་མ་བརྙན་ཐུང་ཏིས་ཏིས་རྒྱབ་སྐྱོར་དུ་ཚང་མ་ངས་ཀློག་གི་ཀློག་གི་བྱེད་ཀྱི་ཡིན་རེད་བ། ཨ་ནི་ཁོང་ཚོ་གི་ཁང་པ་ཡོད་རེད་བ། ཁང་པ་ནང་ཟུར་དེ་བ་ཨ་ནི་ཁོང་ཚོ་གི་དེ་QR code དེ་སྦྱར་བྱས་ནས་ཨ་ནི་མི་རེ་རེ་ཁོ་རང་མཉམ་དུ་ལ་མོ་རང་གི་བརྙན་ཐུང་བཟོ་མཁན་དེ་ཚང་པར་དང་མཉམ་དུ་ལ་ཨ་ནི་དེ་ང་བོད་ནས་སླེབས་ཀྱོག་རེད། ཀུན་དགའ་བར་བར་རེད་ལབ་འདུག་འདུག་བྱས་QR སྦྱར་བྱས་ནས་དེ་འདྲས་བྱས་ནས་འདུག་རེད་བ། ད་དེ་ཚོ་མི་དེ་ཚོ་ད་ལྟ་ངའི་ནང་ལོགས་ལ་རེད་བ། ད་འདུག་སེ་འགྲོ་མཐོང་དུས་ག་སོ་ལ་ཨ་ནི་ཁོང་ཚོ་གི་ད་ཅིག་འདུག་འགྲེལ་བཤད་ཚང་མ་ད་video ཡོད་མ་རེད་དེ་པར་དང་མཉམ་དུ་QR དེ་ཡོད་རེད་བ། ཨ་ནི་ཁོང་ཚོ་གི་འདུག་སེ་མནན་སོང་ན་ཨ་ནི་ལམ་སང་Instagram དེ་མོ་ཐོན་ལས་ཡ་ཅིག་མོ་ག་ཅིག་འདུག་སེ་ཐོན་བྱས་ནས་ཨ་ནི་དེ་མགོ་ཚོས་ཡ་ཅིག་བ། དེ་འདྲས་བྱས་ནས་སྦྱར་བཞག་རེད་བ། འདི་དགའ་བོ་བྱུང་རེད་བ། ཡང་མི་གཅིག་གཉིས་ཅིག་མགོ་ཚོས་འདྲ་བའི་ངས་མགོ་ཚོས་ཀྱི་རེད་བསམ་གྱི་འདུག་རེད་བ། འདི་འགྲིག་ཤག་འདི་དང་མཉམ་དུ་ལ་མོ་གོ་སྐབས་སྤྲད་དུས་ག་སོ་ལ་དང་བླངས་ཚོགས་པ་22་མཉམ་དུ་ལ་ད་ང་ད་ལྟ་བར་དུ་འདུག་བྱས་ནས་འགྲོ་མ་མྱོང་རེད་བ། ཚར་དང་པོ་རེད་རེད་བ། ང་ལ་ཅིག་གི་དེ་འདྲའི་གི་ཉམས་མྱོང་དང་བླངས་ཚོགས་པ་22་དེ་མཉམ་དུ་ལ་ད་ང་རང་གཅིག་པུ་རེད་ཤག་རེད་བ། སྐྲ་དྲ་མཁན་རེད་བ། གོ་སྐབས་དེ་ཆེན་པོ་མཐོང་སོང་། ད་ཡང་དང་བླངས་ཚོགས་པ་22་ཟེར་ན་ག་འདྲའི་འདྲ་བོ་ཞིག་ཡོད་ན་བསམ་སོང་རེད་བ། དེ་འདྲའི་སྒང་ནས་ནི་ང་ཅིག་ཁོང་ཚོ་གི་awareness དང་ད་དེ་འདྲ་ཞིག་ཁོང་ཚོ་གི་ལས་གཞི་ཆེན་པོ་ཞིག་འདུག་ག་སོ་ལ་དེ་ང་གཟའ་ཉི་མ་འོ་ཡིན་དང་ཡིན་ལ་ཡིན་རེད་བ། དེ་ནས་གཟའ་ཉི་མ་དེ་ཨ་ནི་ང་འདུག་བྱས་ནས་ང་འགྲོ་ཡིན་རེད་བ། ཉིན་གུང་རྒྱབ་ནས་རེད་ཤག་ཆུ་ཚོད་2་པ་ནས་རེད་ཤག་རེད་བ། ཆུ་ཚོད་དགོང་དག་ཆུ་ཚོད་10་པ་བར་དུ་འདུག་ད་ཁོང་ཚོ་གི་དུས་ཚོད་མང་པོ་ཞིག་འདུག་རེད་བ། ཁོ་རང་ཚོ་གི་དུས་ཚོད་ལ་ཨ་ནི་ཁོང་ཚོ་གི་ལས་གཞི་རེ་རེ་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་ད་ངས་བརྙན་ཐུང་དེ་ནས་མར་བླུག་གི་བླུག་གི་བྱེད་ཀྱི་ཡིན་རེད་བ། ཨ་ནི་འདུག་བྱས་ནས་ཕ་གི་ལ་ཆུ་ཚོད་དང་པོ་ལ་སླེབས་སོང་རེད་བ། དང་པོ་ལ་ཡར་འཛུལ། ཨ་ནི་ཁོང་ཚོ་འཛུལ་བ་དང་ཨ་ནི་ད་ངས་ཅ་ལག་དེ་ཚོ་འཁྱེར་ཡོད་ར་ག་རེ་ཡིན་པ་ཟེར། ཨ་ནི་ང་དེ་ཀོ་ཧྥེ་ཡིན་ལབ་ཡིན་རེད་བ། སྐྲ་དྲ་མཁན་ཡིན་ལབ། ཨ་ལེ་ལབ་ཟེར། ཨ་ནི་ཁོང་ཚོ་གིས་འདུག་ས་ཆ་སྟོན་སོང་བ། ས་ཆ་དེ་ང་སྐྲ་དྲ་ས་དེ་རེད་ཟེར་རེད་བ། སྟན་ཀོ་ཧྥེ་ལབ་བྲིས་བཞག་རེད་བ། ཨ་ནི་དེ་ང་རྗེས་ཨ་ནི་ཚུར་ཕྱོགས་ད་ལ་མི་དེ་འདྲ་ཐུག་སོང་རེད་བ། ཁོང་ཚོ་ཚོགས་པ་ད་སོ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 ་ཚོགས་པ་དེ་འདྲ་འདུག་བ། ཨ་ནི་དེ་འདྲ་བྱས་དེ་ནས། དེ་ཚང་མ་སྐོར་ར་དེ་འདྲའི་ཞིག་རྒྱག་ཡིན་རོ། ཨ་ནི་འདུག་རྒྱག་དུས་ག་སོ་དེ་ནི་དེ་ཞིག་ཧ་གོ་གི་འདུག་བ། ད་ལྟ་འདི་ནང་ལ་ད་ཅིག་དང་བླངས་ཚོགས་པ་22་ཚང་མ་ཁོང་ཚོ་ག་རེ་རེད་ཤག་ལབ་ན་ཁོང་ཚོ་fundraising འདྲ་བོ་དང་དེ་འདྲ་རེད་ཤག་རོ། ཁོང་ཚོ་གིས་ད་ཅིག་ཅ་ལག་འདྲ་བོ་དང་ད་ཅིག་ལོ་ཊི་འདྲ་བོ་དང་ད་འཐུང་ཡ་འདྲ་བོ་དང་ཁ་ལག་འདྲ་བོ་དང་དེ་འདྲ་བྱེད་ཀྱི་འདུག་རོ། ཨ་ནི་ད་དུག་ལོག་དེ་ཚོ་ཡིན་ན་ད་དུག་ལོག་ལ་ད་པེ་ཤག་འདྲ་བོ་ཁྱེད་སྤྲད་དགོས་མི་འདུག་རོ། སོ་སོ་ག་རེ་སྤྲད་སྤྲད་འདྲ་བོ་ཅིག་ཡིན་ས་རེད། དངུལ་འདྲ་བོ་ཅིག་རོ། ཞལ་འདེབས་འདྲ་བོ་ཅིག་སོ་སོ་ལེན་བྱས་བྱས་ནས་ག་རེ་སྤྲད་སྤྲད་ཡིན་ས་རེད། ཨ་ནི་གཞན་པ་དེ་ཚོ་ད་ཅ་ལག་འདྲ་བོ་དང་དེ་འདྲ་ཡོད་ན་ཡང་དེ་ཚོ་ལ་ཅིག་སོ་སོ་གིས་ཅིག་ཉོ་ཡ་འདྲ་བོ་དེ་དངུལ་འདྲ་བོ་ཏིས་ཏིས་སོ་སོ་གིས་སྒོར་མོ་3་ག་ཚོད་སྤྲད་ན་ཁོ་རང་ཚོ་འདོད་པ་རེད་ཤག་རོ། དེ་འདྲའི་འདྲ་བོ་རེད་ཤག་རོ། ད་ང་ཅིག་ཡོད་རོ། ཡག་པོ་ག་རེ་བྱུང་ལབ་ན་ད་ང་མི་སྐྲ་དྲ་མཁན་གཅིག་པོ་ཅིག་རོ། ང་རྦད་ཁོ་རང་འདི་རོ། ཧྥི་རི་རོ། པེ་ཤག་ཁོ་རང་ལེན་གྱི་ཡོད་མ་རེད་བ། ད་ལྟ་འདི་ནང་ལ་ཚོགས་པ་22་སླེབས་འདུག་ཚོགས་པ་22་ཀྱི་འདི་འདྲའི་གི་ལས་ཁོ་རང་ཚོ་གི་ལས་ཀ་བྱེད་མཁན་དང་ཁོ་རང་ཚོ་གི་དེ་ནང་ལ་ད་ཅིག་འཛུལ་ཞུགས་བྱེད་མཁན་དང་དང་བླངས་ཀྱི་ངོས་ནས་སླེབས་ཀྱི་འདུག་ཚང་མ་ཡོང་གི་འདུག་བ། ཨ་ནི་དེ་དང་མཉམ་དུ་ལ་ད་ཅིག་གི་ཁོ་རང་ཚོ་ཡང་དེ་ནས་མ་ཉིན་བྱས་མི་ཉམ་ཐག་དེ་འདྲའི་མང་པོ་འདུག་རེད་བ། ཁོ་རང་ཚོ་གི་སྤུ་གུ་དང་དེ་འདྲ་ལ་དེ་ཚོ་ལ་དྲ་ཡ་བྱུང་། དེ་ནང་ལ་ཡང་ད་ངས་དང་པོ་དེ་སྐྲ་དྲ་མཁན་དེ་སྤུ་གུ་དེ་ཁོ་རང་གོ་ཌ་ལུབ་ནས་རེད་ཤག་རེད་བ། ཁོ་རང་དེ་འདྲའི་སློབ་སྦྱོང་བྱེད་མཁན་སྤུ་གུ་གཞོན་སྐྱེས་ཅིག་བྱས། ཨ་ནི་དེ་དང་མཉམ་དུ་ལ་ཁོ་རང་གི་དགའ་རོགས་དེ་སླེབས་ཤག་རེད་བ། དགའ་རོགས་དེ་བུ་མོ་དེ་འདི་རེད་ཤག་མིག་སི་རེད་ཤག་རེད་བ། རྒྱ་མི་དང་ཝེད་ནམ་མི་མིག་སི་བྱས་འདུག་བྱས། ཨ་ནི་ངས་སྐྲ་དྲ་ཁོ་སྐྲ་དྲ་ཡིན་ལབ་ཟེར་བ། འདི་ཀོང་ད་ཀོང་ཐུག་ད་འདི་འདྲ་བཟོ་གི་ཡིན། ཨ་ནི་སྐྲ་དྲ་འདུག་བྱས་བྱས་རེད་བ། ཨ་ནི་སྒོར་མོ་ག་ཚོད་རེད་ཟེར། པེ་ཤག་དགོས་མ་རེད་ལབ་པ། པེ་ཤག་མ་རེད། ངས་དེ་ཧྥི་རི་རེད་ལབ་པ། ཁྱོད་རང་འདུག་བྱས་བྱས་བྱས་ནས། ཨ་ལ་ས། ཨོ་ཧྥི་རི་རེད་ལབ། ཡིན་ནའི་ང་ག་རེ་དགོས་འདུག་ལབ་ན་ཅིག་སྐྲ་དྲག་ས་སོང་ན་ཁྱོད་རང་ཅིག་སེམས་པ་སྐྱིད་པོ་ཆགས་སོང་ན་ང་གཉིས་མཉམ་དུ་ལ་པར་འདྲ་བོ་ཞིག་རྒྱག་འོ་ཨ་ལབ་རེད་བ། དེ་ཞིག་མ་ཤེས་ཁྱོད་རང་སྐྱིད་པོ་བྱུང་སོང་ན་ང་འདི་འགྲིག་ཤག་ལབ་རེད་བ། ཤ་དགོས་མི་འདུག་ལབ་ཡིན་པ། ཨ་ལས་ཨ་ནི་ཁྱོད་རང་ག་བ་ཡིན་གསུངས་པ། ཨ་ནི་ང་བོད་ནས་ཡིན་ལབ་ཡིན་པ། ཊི་བེཊ་ཡིན་ལབ་ཡིན་རེད་བ། ཨ་ནི་བུ་མོ་དེ་ལ་ལབ་སོང་། ངས་དེ་ང་ཊི་བེཊ་ངོ་ཧ་གོ་ཡོད་ལ་ག་བ་ཡིན་ལ་ཧ་གོ་མེད་ས། ཊི་བེཊ་རྒྱ་མི་ལུང་པ་གི་རྩ་ལ་ང་ཚོ་གྲོང་པ་ཁྱིམ་མཚེས་རེད་བ་ལབ་ཡིན་རེད་བ་མོ་ལ། འདུག་སེ་ཨ་ནི་མོ་རང་ཡིན་ན་བི་བི་ཌི་ཡོ་འདྲ་བོ་ཞིག་བརྒྱབ་སོང་ཁོ་མཉམ་དུ་ལ་ར་ཕོ་གསར་ཅིག་ཁོ་རང་གི་ད་དགའ་རོགས་དེ་མཉམ་དུ་ཁོ་རང་བི་ཌི་ཡོ་འདྲ་བོ་བརྒྱབ་བཟོས་དེ་ཡིན་བཟོས་ལབ་པ་གལ་ཡོད་མ་ལབ་བི་ཌི་ཡོ་བརྒྱབ་ལབ་ཡིན་རེད་བ། གལ་མི་འདུག་ལབ་ཡིན་པ། དེ་བྱས་ལ་ཡང་ད་ལྟ་ཡང་ད་ལྟ་ཨ་ཧྥི་རི་ཀ་ནས་ཡང་སྤུ་གུ་ཅིག་ཁོ་རང་ཚོ་དེ་དང་བླངས་ཚོགས་པ་མཉམ་ཞུགས་བྱས་ནས་སླེབས་འདུག་ཨ། ཁོ་རང་སྐྲ་དྲག་ཡིན་ལབ་ཟེར་བ། ཁོ་ཡང་འདྲ་བོ་བཤད་ཟེར་བ། ཨ་ནི་ཁོ་རང་སྐྲ་དྲག་ཡང་ཁོ་པེ་ཤ་ག་ཚོད་སྤྲད་དགོས་རེད་ལབ་འདུག་པེ་ཤ་དགོས་མ་ལབ་ག་ལ་ཁོ་རང་ཚོ་གི་ཤུགས་ཆེ་དེ་ཚོ་ཕན་རེ་སིང་དང་དེ་འདྲས་རེད་འདུག་བ། ཁོ་རང་ཚོ་འདུག་སེ་ཡིན་ན་པེ་ཤ་འདྲ་བོ་ཞིག་སྤྲད་དགོས་འདུག་ཅིག་ཉུང་ཉུང་ཉུང་ག་རེ་ཡིན་ན་ང་པེ་ཤ་དགོས་དགོས་མ་རེད་ལབ་རེད་བ། སེམས་ཀྱི་བརྩེ་བ་དེ་ང་འདུག་སེ་བྱས་ནས་འགྲེམས་སྤེལ་བྱེད་ག་སླེབས་ཡོད་ཟེར་བ། ང་རང་གི་ངོས་ནས་དེ་འདྲས་ཀྱི་ཅིག་མི་གཅིག་ལ་ཕན་ཞིག་ཐོགས། ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་འབྲེལ་བ་ཆགས་དགོས་པ་ར་ནི་གཅིག་དེ་ལ་ནི་ང་བོད་པ་ཅིག་རེད་ཟེར་ལ་ནི་ཨ་ནི་དེ་ཅིག་ག་ལ་བ་ང་ཚོ་ངོ་ཤེས་པ་ཆགས་དགོས་རེད་ཟེར་བ་དེ་འདྲའི་སྒང་ན་ནི་ང་རོགས་པ་བྱེད་ཅིག་ནི་དེ་ཅིག་མི་གཅིག་གྱུར་ཡིན་ན་མེད་སྒང་ན་ནི་དེ་ཅིག་ཕན་ཞིག་ཐོགས་ན་བསམ་ནས་ང་ཡོང་བ་ཡིན་ལབ་ཡིན་རེད་བ། དེ་འདྲས་ཡིན་ལབ་ཡིན་རེད་བ། ཨ་མ་ནི་དགའ་ཐག་ཆོད་དུ་ཉིན་ཅིག་ཐུགས་རྗེ་ཆེ་ཨ་ཟེར་བ་ནི་པར་འདྲ་བོ་ཞིག་རྒྱབ་ནས་ཡིན་དང་ཡིན་འདྲ་བོ་ལབ་ཡི་འདུག་རེད་བ། འདུག་སེ་པར་ཅིག་རྒྱབ་དེ་འདྲས་བྱས་ནས་འགྲོ། ཨ་ནི་དེ་དང་མཉམ་དུ་ལ་ཁ་ལག་འདྲ་བཙོང་མཁན་དེ་འདྲ་འདུག་རེད་བ། ཨ་ནི་བུ་མོ་ད་ལྟ་དེ་ངས་དེ་ལ་བུ་མོ་ཅིག་བུ་མོ་དང་མཉམ་དུ་ལ་ངས་བཀྲ་ཤིས་སྟོད་ཕོ་རོག་ཡང་དེ་སྐྲ་དོན་ཚང་མ་ཆུང་ཆུང་བྱས་ར་ཨ་ཧྥི་རི་ཀན་ཡིན་པ་འདྲ་བོ་བྱས་ར་མིག་སི་འདྲ་བོ་བྱས། ཨ་ནི་ཁོ་རང་གིས་ད་སྐྲ་ཕབ་ཡ་ཡིན་ཟེར་ར། ཨ་ནི་མོ་རང་ལྟ་དེ་བཟང་མོ་གཉིས་སྐྲ་ཕབ་འདུག་ར། ཁོ་ལྟ་དེ་ཡིན་འདུག་ཨ་ནི་སྐྲ་ཕབ་ཡ་ཡིན་ཟེར་ར། འདི་ངེད་ལ་སྐྲ་དེ་འདྲ་མང་པོ་ཕབ་ཡོད་ཚང་མ་འཕྲོ་བརླག་བཏང་གི་འདུག་ཟེར་ར། ཨ་ནི་བུ་མོ་ར་བ་ཡ་དེ་སྐྲ་དེ་ཡག་པོ་བྱས་ཕབ་ད་ག་ལ་ནི་ཆུང་ཆུང་གི་ད་ལྟ་འདི་འདྲ་བོ་གི་སྐྲ་འདྲ་བོ་ཡིན་ན་ངས་ཕབ་ཐུབ་ཀྱི་རེད་ར། ཆུང་ཆུང་ར་བ་བུ་མོ་ད་ངས་འདི་ཕབ་པ་ངས་ད་ང་ཚོ་དེ་བ་ད་ང་དེ་ལྗང་མོ་ཆགས་ས་ར་བ། སོ་སོ་ཨ་ནི་ཡ་ཡིན་ད་ཡིན་གྱེས་མ་ག་འདྲས་སྐྲ་ཕབ་ག་ས། ངས་སི་པ་ཉོལ་འདྲ་བོ་ངས་དེ་བྱས་འདི་ནས་མ་ཕབ་འོ་ཁྱོད་རང་འདི་ལ་ལེན་པོ་ཡོད་ས་ནས་ར་ཁྱོད་རང་གདོང་པ་དང་མགོ་དང་གཟུགས་པོ་དཔེ་ལེན་པོ་ཨ་ཡིན་ད་ཡིན་ས་ར་བ་སྐྲ་ཕབ་ཨ་ནི་ངས་སྐྲ་ཕབ་ཡ་འདུག་བྱས་བྱས་ནས་ཨ་ནི། མོ་རང་ལ་ཡོད་དུ་ལུང་པ་ག་བ་ཡིན་ས། ང་བོད་ནས་ཡིན་ལབ་ར་བ། ཨ་ནི་ཁྱོད་རང་ག་བ་ཡང་མོ་རང་གོ་ལུབ་རེད་ཤག་ར་བ། ང་གོ་ལུབ་ནས་ཡིན་ས། ཨ་ནི་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད་ས་ར་བ། དེ་འདྲའི་ད་ལོ་གསུམ་པ་སློབ་སྦྱོང་བྱེད་བཞིན་ནས་ངས་འདུག་བྱེད་བཞིན་ད་དང་བླངས་ཚོགས་པ་ཉི་མ་དང་པོ་སླེབས་ཡིན་ས། ཚར་དང་པོ་ཡོང་གི་ཡོད་ས་ར་བ། དེ་རིང་འདི་ནང་ལ་ཨ་ལས་ཡ་ཡ་ལབ་ར་བ། ཨ་ནི་ཁྱོད་རང་ག་འདྲ་ཡིན་ས། ང་ད་དེ་འདྲའི་ག་ནས་སོ་སོ་ངོས་ནས་འདུག་བྱེད་བཞིན་ནས་ལས་གཞི་དེ་འདྲ་ད་2016་ནས་འདུག་སུ་ནས་འདུག་བྱེད་བཞིན་ནས་ཨ་ནི་དེ་འདྲའི་ཞིག་ནས་ང་དེ་བྱེད་སོ་སོ་ངོས་ནས་དེ་བྱེད། ད་ལས་ཀ་འདི་ཡོད་ལག་ཤེས་འདི་བརྒྱུད་ནས་ངས་དེ་རོགས་པ་བྱེད་ཀྱི་ཡོད་ལབ་ར་བ། གཞན་པ་བྱེད་ཐུབ་ཡ་དེ་འདྲ་ཁྱད་ཡོད་མ་རེད་བ་ལབ། ཨ་ལས་ཡ་ཡ་ས། ཨ་ནི། པེ་ཤ་ང་འདུག་སེ་བྱས་ནས་ཁྱོད་རང་ལ་དངུལ་ཞིག་སྤྲད་ན་འགྲིག་གི་རེད་པས་ཟེར་ར་བ། ཁྱོད་རང་ལ་ང་དངུལ་དགོས་མི་འདུག་ལབ་ར་བ། ཁྱོད་བརྩེ་བ་མ་ཤེས་ང་དངུལ་དགོས་མི་འདུག་ལབ་ར་བ། ང་ལ་བརྩེ་བ་མ་ཤེས་དགོས་མི་འདུག་ལབ་པ། མོ་སྙིང་རྗེ། ཨ་ནི་ང་ཅིག་ཁྱོད་རང་ལ་ཧག་ཅིག་བྱིན་ན་འགྲིག་གི་རེད་པས་ཟེར་ར། ཅིག་འཐམ་ན་ཁ་ལང་ཅིག་བྱིན་ན་འགྲིག་གི་རེད་པས་ཟེར། ཨ་ཡིན་ད་ཡིན་ལབ་ར་བ། སྙིང་རྗེ་དགའ་ཐག་ཆོད་ན་ཨ་ནི་པར་ཅིག་བརྒྱབ་ར་བ། ང་ཡང་འདུག་བྱས་བྱས་ནས་ཨ་ནི་མོ་རང་དགའ་ཐག་ཆོད་ཟེར་བ། ཨ་ནི་དེ་དང་མཉམ་དུ་ལ་མོ་རང་གྲོགས་མོ་དང་ཨ་ནི་ང་བོད་ནས་ཡིན་ལབ་དང་འདུག་སེ་འགྲེལ་བཤད་འདྲ་བོ་དེ་ཅིག་རྒྱག་ཡ་ཅིག་རག་སོང་ར་བ། ཨ་འདི་འདྲས་བྱས་ཨ་ནི་ཚོགས་པ་འདི་འདྲའི་ནང་ལ་ཡང་མཉམ་ཞུགས་བྱེད་མཁན་ནི་ངའི་མི་ཁ་ཤས་འདི་འདྲའི་ཡོ་ག་འདི་འདྲའི་བསླབ་མཁན་འདི་འདྲའི་དང་ར་བ། མི་སོ་སོ་རང་བདག་སོ་སོ་མི་གཅིག་གཅིག་བྱས་ཚོགས་པ་མ་ཡིན་པ་བྱས་མི་གཅིག་རང་གཅིག་གིས་ར་བ། སོ་སོའི་ངོས་ནས་ཡང་འདི་འདྲའི་གི་ཡང་ཅིག་བོག་སིང་འདི་འདྲའི་བསླབ་མཁན་འདྲ་བོ་དང་ད་ངས་འདི་པར་འདི་འདྲ་བླུགས་ལས་བྱེད། ཨ་ནི་ཡང་འདུག་སེ་བྱས་ནས་གཞས་བཏང་བྱས་བྱས་ནས་ཨ་ནི་ཁོ་རང་སོ་སོ་གི་ར་བ་ཞབས་བྲོ་འདྲ་བོ་ཞིག་འཁྲབ་བྱས་བྱས་ནས་ཌན་སི་འདྲ་བོ་ཁོ་མོ་གིས་བསླབ་བྱས་བྱས་ནས་འདི་གི་ཅིག་ཡང་མི་ལ་ཅིག་ཐེ་ར་པི་འདྲ་བོ་ཅིག་ར་བ། མོ་རང་གི་འདི་འདྲ་འདྲ་བོ་ཅིག་རེད་ཤག་ར་བ། ཨ་ནི་ད་དེ་ང་ཚོ་ཆོ་དེ་ལ་ཌན་སི་འདྲ་བོ་བསླབ་དེ་འདྲ་བྱེད་ཀྱི་འདུག་ར། ཨ་ནི་ང་དེ་ལ་ང་རང་ཡང་མཉམ་ཞུགས་བྱས་ར་བ། ཚང་མ་པོ་ཟི་ཊིབ་རེད་ར་བ། ཚང་མ་གི་ཅིག་སེམས་པ་སྐྱིད་པོ་དང་ཚང་མ་འདུག་ཅིག་དང་བླངས་ཀྱི་ངོས་ནས་སླེབས་དུས་སྐབས་སུ་ལ་ཨ་ནི་ཡང་འདི་ནང་ལ་ཡང་ང་རང་ཡང་ཅིག་མཉམ་ཞུགས་འདྲ་བོ་བྱས་དེ་འདྲའི་བྱས་བྱས་བྱས་ར་བ། པོ་ཟི་ཊིབ་ཞིག་འགྲོ་གི་འདུག་ར་བ། ཨ་ནི་འདི་ཟེར་བྱས་ན་ཨ་ནི་སྐྱིད་པོ་བྱུང་ར་བ། ཁ་ཚ་ཁ་ཉིན་དེ་ལ་ཉམས་མྱོང་མང་པོ་ཞིག་བསགས་སོང་། ཨ་ནི་དང་བླངས་ཚོགས་པ་མང་པོ་འདུག་ར་བ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་འདུག་འདྲ་བྱས་ནས་འགྲོ། ང་ཚོ་ཨིན་སི་ཊ་གྷ་རམ་འདི་ཚོ་ཅིག་ཡང་ཤེར་བྱེད་རེས་བྱས། ཨ་ནི་ཡང་མགོ་ཅིག་ཚོས་ར་བ། ད་ང་བོད་པ་ཅིག་ཡིན་པ་ཅིག་ཁོང་ཚོ་གིས་འདི་འདྲ་བྱས་བྱས་ནས་ད་མི་གཅིག་མགོ་ཚོས་ན་འགྲིག་ཤག་ར་བ། ཨ་ནི་མོ་གིས་མོ་རང་གིས་འདི་ནང་ལ་ཨིན་སི་ཊ་གྷ་རམ་ནང་ལ་ཤེར་བྱས་ར་བ། ཡང་བརྙན་ཐུང་དེ་ཤེར་བྱས། ཨ་ནི་དེ་ནང་ལ་ཡང་མི་དེ་འདྲས་ཀྱིས་མཐོང་མ་སྲིད་པ་ཁྱད་མ་རེད་ར་བ། ད་ང་གིས་གཙོ་བོ་དེ་ང་རང་གིས་འདུག་བྱས་ནས་ལས་གཞི་དང་དེ་འདྲའི་ང་རང་གིས་ཅིག་དེ་འདྲའི་སྒང་ལ་ང་རང་གིས་འགྲོ་དགོས་པའི་རྒྱུ་མཚན་དེ་ང་མི་གཅིག་ཧ་གོ་སོང་ན་བོད་པའི་མི་གིས་དེ་འདྲའི་གི་སྒང་ལ་ དང་བླངས་ཚོགས་པ་ནང་འཛུལ་བྱས་བྱས་ནས་ལས་གཞི་དེ་འདྲ་ཅིག་སྤེལ་གྱི་འདུག་ཟེར་ལབ་ནས་མོ་གིས་ཧ་གོ་ན་མོ་གི་བརྒྱུད་ནས་མོ་གི་ནང་མི་དེ་ཚོ་ཧ་གོ་གི་རེད་ར། གྲོགས་པོ་གྲོགས་མོ་དེ་ཚོ་ལ་ད་གོ་གི་རེད། དེ་འདྲས་སོང་ཙང་ང་མི་གཅིག་ཧ་གོ་སོང་ན་ངས་ཞེ་པོ་ཅིག་དགོས་རེད་བསམ་གྱི་ཡོད་ར། ང་མི་དཀྱུས་མ་ཅིག་ངོ་ལ་ར། འདུག་བྱས་བྱས་ནས་ད་ངས་དེ་སོ་སོ་ངོས་ནས་ཨུ་ཚུགས་རྒྱབ་བྱས་ནས་ངས་འགྲོ་གི་ཡོད་ར། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་དེ་ཚོ་གི་ད་བརྙན་ཐུང་དེ་ཚོ་ནི་ངས་ཏིས་ཏིས་ངས་ཨིན་སི་ཊ་གྷ་རམ་དང་ད་ཕེ་སི་བུག་དང་དེ་འདྲ་ནང་ངས་ཤེར་བྱེད་ཀྱི་ཡོད་ར། ད་སོ་སོ་ངོས་ནས་འདུག་བྱས་བྱས་ནས་ད་ཅིག་དཀའ་ལས་ཤིག་བརྒྱབ་ནས་ངས་འགྲོ་ག་བྱེད་ཀྱི་ཡོད་ར། འཇོན་ན་རེད་མ་འཇོན་ན་རེད་ར། དེ་དང་མཉམ་དུ་ལ་ནི་དེ་རེད་དེ་འདྲས་ཀྱི་སྤུ་གུ་དེ་འདྲས་ད་ཅིག་ཡང་ཨ་ཧྥི་རི་ཀན་གྱི་སྤུ་གུ་ཆུང་ཆུང་དེ་འདྲས་མང་པོ་ཞིག་ཕ་མ་དེ་ཚོ་ད་ཉམ་ཐག་དེ་ཚོ་ཡང་སྡེ་བ་ལ་སླེབས་བྱས་ཁོ་རང་ཚོ་དུག་ལོག་འགྲོ་ལེན་ག་ལས་དེ་འདྲས་བྱས་ངས་སྤུ་གུ་དེ་ཚོ་ལ་ངས་སྐྲ་ཞིག་བྲེགས་ངས་བྲེགས་འོ་ལ་ཨ་ནི་སྙིང་རྗེ་དགའ་ཐག་ཆོད་ཤག་སྙིང་རྗེ། སྐྲ་དེ་ཚོ་ངས་ཅིག་བྲེགས་ཤག་ར་བ། སྙིང་རྗེ། ནམ་རྒྱུན་ཁོ་རང་ཚོ་ད་སྐྲ་བྲེགས་ས་དེ་ཚོ་ད་ཅིག་འདི་འདྲས་ལ་ད་ཅིག་སྐྲ་བྲེག་ག་འགྲོ་གི་ཡོད་རེད་དེ། ཡིན་ནའང་འདི་གམ་གྱི་འདོད་པ་ཚིམ་ཡ་ཞིག་ཡོད་ར་བ། ད་ངས་དངོས་གནས་སུམ་སྤུ་གུ་དེ་ཚོ་ཚང་མ་ངས་སྐྲ་གཙང་རེ་རེ་ངས་ཅིག་ཡོད་ར་བ། ངས་ཤ་ཚ་མོ་ཞིག་ངས་བྲེགས་ཤག་ར་བ། ཁོང་ཚོ་བསམ་དགོས་ཟེར་ར། མཚམས་མཚམས་ཡང་སྙིང་རྗེ་ང་ཚོའི་གདོང་པ་དེ་ངས་སྐྲ་བྲེག་ཤེས་ཀྱི་ཡོད་ན་མེད་ན་བསམ་དགོས་ཟེར་ར། བུ་ཁྱེད་ལ་ངས་སྐྲ་བྲེགས་ངས་ཌི་ཛའིན་ཅིག་ངས་བྲིས་ཡིན་ར་བ། སྤུ་གུ་དེ་ལ་ཨ་མ་དེ་དེ་ཚོ་ད་དཀོན་མཆོག་སྐད་ཤོར་ནས་དངོས་གནས་སུམ་ཁྱོད་ཞེ་པོ་དྲག་ཡོད་འདུག་ས། ཁྱོད་ཞེ་པོ་དེ་ཌི་ཛའིན་སྙིང་རྗེ་དགའ་ཐག་ཆོད་ཤག་ར་བ། ཁྱོད་རང་དངོས་གནས་ཨ་ཡ་ཁྱེད་དེ་ཡིན་ནས་ཐུགས་རྗེ་ཆེ་ཨ་ལས་ར། ཁྱེད་ཡོད་མ་རེད་ལས། ཁྱོད་རང་ཚོ་དགའ་སོང་ན་ཁྱོད་རང་ཚོ་ལ་ཅིག་སེམས་པ་ལ་སྐྱིད་པོ་བྱུང་སོང་ན་ང་དེ་ག་རང་འགྲིག་གི་འདུག་ལས་ར། ཨ་མ་དང་དེ་ཚང་མ་ལ་ར། དེ་ལ་ང་ག་རེ་དགོས་ལས་ར། དེ་འདྲས་ཡིན་ལས། དེ་ནི་ལས་ཀ་ཧ་ལས་པ་ཡག་པོ་བྱེད་ཀྱི་འདུག་ཟེར་ར་སྙིང་རྗེ། ཨ་ནི་སྤུ་གུ་དེ་ཚོ་ཨ་ནི་སྐད་ཆ་འདྲ་བོ་ཞིག་དྲིས་ཟིན། ཨ་ནི་ཨ་མ་དེ་ཚོ་ལ། ཁྱོད་སྐྲ་བྲེག་ལ་སྒོར་མོ་ག་ཚོད་རེད་ཟེར། ང་སྐྲ་བྲེག་ས་ཕ་གི་ལ། ང་ད་ལྟ་སྐྲ་བྲེག་ས་ང་ཐག་རིང་པོ་རེད་དེ། ང་སྐྲ་བྲེག་ས་ལ་སྒོར་མོ་20། ཨ་ནི་25། ད་དེ་འདྲའི་འདྲ་བོ་ཞིག་རེད་ལན་རོ། ཨ་ནི་སྐྲ་དང་ཁ་སྤུ་འདྲ་བོ་བྲེགས་ན་30། 35། ད་དེ་འདྲའི་རེད། ཨ་མ་ཟེར། ཁྱོད་ད་དེ་འདྲའི་བྲེགས་སོང་ན་ཁྱོད་ཉི་མ་ཉི་མ་ལ་མི་དེ་འདྲའི་ལ་མི་གསུམ་བཞི་ལྔ་དྲུག་བྲེགས་སོང་ན་ཁྱོད་པེ་ཤ་ཡག་པོ་རག་གི་འདུག་བ་ཟེར་རོ། ད་གལ་མི་འདུག་ལན་རོ། ང་དེ་འདྲའི་ཡིན་གཅིག་མིན་གཅིག་ང་པེ་ཤ་རྐུབ་ལ་དེ་འདྲའི་འགྲོ་འདོད་ཀྱི་མི་འདུག་ལན་རོ། འདུག་བྱས་བྱས་ནས་ཁྱོད་རང་ཚོ་ལ་ཕན་ཐོགས་སོང་ན། ཁྱོད་རང་ཚོ་སྐྱིད་པོ་བྱུང་སོང་ན་དེ་ག་རང་འགྲིག་ཤག་ལན། ང་དངུལ་ག་རེ་བྱེད་དགོས་ལན་རོ། ང་དེ་ལ་སེམས་པ་དེ་བརྩེ་བ་དེ་ང་འདུག་བྱས་བྱས་ནས་སྤྲད་ག་སླེབས་ཀྱི་ཡོད་ལན་རོ། སེམས་པ་ཁྱོད་ཚོ་ལ་སྐྱིད་པོ་ཞིག་ཆགས། ཁྱོད་ཚོ་སྐྱིད་པོ་རུ་བྱུང་ན་ང་སེ་ཊིས་ཕེག་ཤན་འདུག་ལན་རོ། ཁྱོད་ཚོ་དགའ་དུ་ཅིག་ཕན་ཞིག་ཐོགས། ཁྱོད་རང་ཚོ་གི་དཔེ་དགའ་ཐག་ཆོད་དེ་འདྲ་བྱས་སོང་ན་ཨ་ནི་ང་ད་ག་རང་འགྲིག་ཤག་ལན་རོ། ང་རང་གི་དམིགས་ཡུལ་ད་ག་རང་ཡིན་ལན། དེ་འདྲའི་སྒང་ནས་ང་མི་ལ་ཅིག་བརྩེ་བ་སྤྲད་ག་ཡོང་གི་ཡོད། ཨ་ནི་ང་རང་གི་ལག་ཤེས་དེ་བརྒྱུད་ནས་ཁྱོད་རང་ཚོ་ལ་ངས་དེ་ཞིག་སྐྲ་ཡག་པོ་ཞིག་གཏུབ་སོང་ན་ཁྱོད་ཚོ་སྐྱིད་པོ་ཆགས་ཀྱི་རེད་བ་ལན། ཁྱོད་རང་ཚོ་དཔེ་དགའ་བོ་ཆགས་ཀྱི་འདུག་བ་ལན། དེ་ང་འགྲིག་ཤག་ལན་པ། ཨ་མ་ཁྱོད་ད་འདི་རེད་ཤག་ས། ག་ལ་འོ་རེད། སི་ཊར་རེད་ཤག་ལན། དུ་ང་ལ་མི་འདི་ངས་སྐྲ་གཏུབ་འདི་འདྲ་བྱེད་ཀྱི་རེད་བ་སྙིང་རྗེ། ཁ་ཡོད་མ་རེད། ད་དེ་འདྲའི་གི་སོ་སོ་ངོས་ནས་ག་རེ་ཡིན་ན་ལས་ཀ་བྱེད་ན་ངས་སྤུས་དག་པོ་བྱེད་ཀྱི་ཡོད་སྙིང་རྗེ། ཁོ་རང་ཚོ་ལ་གང་ཐུབ་ཐུབ་ཀྱི་རེད་བ། ཨ་ནི་དེ་ནང་བཞིན་ང་རང་གི་ད་ཅིག་ཨ་ཧྥི་རི་ཀ་འདི་ཚོ་གི་སྐྲ་བསླབ་མཁན་འདི་ང་རང་ཁོ་རང་མ་ལི་ནས་ད་ལྟ་མ་མ་འདུག་ལབ་མཁན་འདི་རེད་བ། ཧྥི་ནི་ཤིང་དཔེ་ཡག་པོ་རེད། ཁོ་རང་སྐྲ་བྲེག་ཡོད་རེད་བ། སྐྲ་བྲེག་འདུག་ག་ལགས་སོ། དེ་སོང་ཙང་ད་ང་ལ་ཨ་ཧྥི་རི་ཀ་ག་ཅིག་གི་སྐྲ་བྲེག་ཡས་ཀྱི་ལག་ཤེས་འདི་ང་ཁོ་རང་རྩ་ནས་རག་རེད་རེད་བ། ག་དུས་ཡིན་ན་ངས་བཀའ་དྲིན་ཆེན་པོ་ཡིན་ན་ངས་ག་དུས་ཡིན་ན་ཐུག་ཐུག་ག་སོང་ངས་ལབ་ཀྱི་ཡོད་རེད་བ། ད་འདི་ལག་ཤེས་འདི་གི་ང་ལ་དགེ་རྒན་ཡག་པོ་ཞིག་རག་སོང་ན་དེ་ལ་དཔེ་ནས་སོ་སོ་ཨུ་ཚུགས་ཤིག་རྒྱག་སོང་ན་འདི་གི་ད་འདི་མ་རྩ་དེ་འདུག་བསྡད་ཀྱི་འདུག་རེད་བ། འདི་ང་ཁེ་བཟང་རག་བྱུང་རེད་བ། དེ་སོང་ཙང་ད་ངེད་ཀྱི་མི་རིགས་ཨ་ཧྥི་རི་ཀ་འདི་ཚོ་སྐྲ་འདི་ཚོ་ཕར་འདུག་སོང་ན་ངས་འདི་འདྲའི་གི་ཧྥི་ནི་ཤིང་དེ་ཡག་པོ་ཕར་ཐུབ་ཀྱི་ཡོད་རེད་བ། ངས་འདི་འདྲའི་ག་རེ་ཡིན་ན་ཨ་ནི་ཌི་ཛའིན་འདི་ཚོ་ད་སོ་སོ་ཅིག་བྱེད་ཡ་འདི་ཚོ་ད་སོ་སོ་དཀའ་ལས་རྒྱག་རྒྱུ་ཡིན་རེད་བ། སོ་སོ་དཀའ་ལས་རྒྱབ་སོ་སོ་སྦྱང་འདི་འདྲ་བྱེད་རེད་བ། དེ་སོང་ཙང་ངས་ཅིག་བྱེད་དུས་ག་སོ་ལ་ཨ་ནི་ཁོང་ཚོ་དཔེ་དགའ་བོ་བྱུང་གི་འདུག་རེད་བ། ད་ག་རང་འགྲིག་ཤག་རེད་བ། ཨ་ནི་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་བྱམས་དང་སྙིང་རྗེ་ད་ག་རང་གི་ངང་ནས་དངོས་གནས་གསུམ་ཧ་ལས་པ་འདུག་རེད་བ། ད་འདི་དག་ལ་ཐུག་ཡ་མི་འདུག་རེད་བ། ད་སོ་སོ་གི་ལག་ཤེས་འདི་བརྒྱུད་བྱས་བྱས་ནས་མི་གཅིག་གྱུར་གྱི་རྣམ་པའི་སྒང་ནས་ངས་ཅིག་ཕན་ཞིག་ཐོགས་ན་བསམ་གྱི་ཡོད་རེད་བ། ང་རང་ལག་ཤེས་ཤིག་བརྒྱུད་ནས་དེ་སོང་ཙང་ད་ངས་ཅིག་མུ་མཐུད་ནས་དེ་དང་མཉམ་དུ་ལ་དེ་ནི་སོ་སོ་བོད་པ་ཅིག་རེད། ལས་འགན་ཅིག་ཡོད་བསམ་བྱས་ནས་རེད་བ། ད་ག་རང་གི་སྒང་ནས་རེད་བ། ཨ་ནི་ཅིག་གི་ད་ཅིག་ག་པར་འགྲོ་ན་ཡང་ཅིག་སོ་སོ་གི་མགོ་ལ་དངོས་གནས་སོ་སོ་གི་མགོ་བོའི་སྒང་ལ་ནི་སྐྱབས་མགོན་རིན་པོ་ཆེ་ཡོད་ཟེར་བ། ཨ་ནི་རྒྱབ་ཀྱི་སོ་སོ་གི་སྒལ་པ་དེ་སྒང་ན་བོད་མི་ས་ཡ་དྲུག་བདུན་གཙོ་བོ་ད་བོད་ནང་ལ་བོད་མི་དེ་ཚོ་ཚང་མ་སོ་སོ་གི་དཔུང་པ་འདི་སྒང་ལ་ཡོད་བསམ་གྱི་ཡོད་ར། རེ་བ་ཅིག་ཡོད་ར། འདི་སེམས་ལ་བཞག་བྱས་བྱས་ནས་དེ་ནས་ངས་འགྲོ་བཞག་གི་ཡོད་ར། དངོས་གནས་དེ་ལས་ཀ་ནི་ངས་བྱེད་ཐུབ་ཀྱི་རེད། གཏུབ་ནི་ཐུབ་ཀྱི་རེད། ག་རེ་ཡིན་ན་ར། སེམས་ཁྲལ་ཁྱོན་ནས་མེད་ར། སོ་སོ་གདེང་ཚོད་ཡོད་ར། དེ་སོང་ཙང་དེ་ནས་མགོ་ལ་སྐྱབས་མགོན་རིན་པོ་ཆེ་དེ་ཐུགས་རྗེ་བཀའ་དྲིན་དང་སྨོན་ལམ་བྱས་བྱས། སོ་སོ་དཔུང་པ་སྒང་ལ་བོད་མི་ས་ཡ་དྲུག་བདུན་བོད་ནང་ཡོད་མཁན་བོད་མི་དང་ངེད་ཀྱི་རེ་བ་དང་ཁོང་ཚོ་ལ་དམིགས་ཡུལ་ཅིག་རེད། ཁོང་ཚོ་ལ་ར་སེམས་ནང་ལ་ག་དུས་ཡིན་ན་སྨོན་ལམ་ཅིག་ཡོད་རེད། དེ་སོ་སོ་གི་སྒལ་པ་སྒང་ལ་བཞག་རྒྱུ་ཡོད་རེད་བ། ཨ་ནི་གཞན་པ་ང་ཚོ་ཚང་མ་གི་རང་དབང་ལུང་པ་བསྡད་མཁན་ནི་ང་རང་ཚོ་ཚང་མ་རང་དབང་ལུང་པ་ཚང་མ་བོད་པ་ཡིན་ན་ནི་ཚང་མ་ལ་འགན་ཡོད་རེད། ཚང་མ་གཅིག་པ་རེད་རེད་བ། ད་སོ་སོ་ལ་ལས་འགན་ཡོད་བསམ་པའི་གི་སོ་སོ་གི་ཀླད་པ་ནང་དང་སོ་སོ་གི་སྙིང་ནང་དང་སོ་སོ་གི་སེམས་པ་ནང་ཡོད་ན་བྱེད་འོ་རེད་རེད་བ། གཞན་པ་གཉིས་ད་བྱེད་རོགས་བྱེད་ལབ་ནི་མ་གཞི་ངས་འབོད་སྐུལ་བྱེད་ཡ་ཡོད་མ་རེད་རེད་བ། ང་རང་ཚོ་རེད་བ། རང་དབང་ལུང་པ་དེ་རང་དབང་ལུང་པ་གི་གོ་སྐབས་དེ་དང་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་བྱམས་དང་སྙིང་རྗེ་དེ་སྒང་ནི་ལུང་པ་ཚང་མ་ལ་རེད་བ། ང་ཚོ་གི་མིག་དཔེ་སྟོན་ཐུབ་ཡ་གི་ང་ཚོ་གི་བྱེད་ཐུབ་ཡ་ལ་ང་ཚོ་ལ་འདི་མ་རྩ་དེ་ཡོད་དུས་སྐབས་སུ་ལ་ང་ཚོ་བྱས་ནས་འགྲོ་དགོས་རེད་རེད་བ། འདི་ང་ཚོ་ཕན་ཐོགས་ཐུབ་ཀྱི་རེད། དངོས་པོ་ཡར་རྒྱས་སྒང་ལ་ཡིན་ན་ཞེ་པོ་ཞེ་པོ་བྱེད་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་རེད་བ། གཙོ་བོ་འདི་སེམས་འདི་སྒང་ནས་རེད་རེད་བ། སེམས་པའི་སྒང་ནས་ང་ཚོ་གི་འཛམ་བུ་གླིང་ལ་ང་ཚོ་གི་བདེ་བ་སྤྲད་ཐུབ་ཡ་གི་ང་རང་ཚོ་ལ་དེ་ལ་ང་རང་ཚོ་ལ་མ་རྩ་དེ་ཡོད་དུས་དེ་ང་ཚོ་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་རེད་བ། དེ་ང་རང་ངོས་ནས་ད་འདུག་བྱས་ནས་འབད་བརྩོན་བྱས་ནས་འགྲོ་གི་ཡོད་རེད་བ། ཨ་ནི་ད་མུ་མཐུད་ནས་རེད་བ། ད་སོ་སོ་གི་གོ་སྐབས་ག་བ་ཅིག་ང་རག་སོང་ན་རེད་བ། ད་དེ་གོ་སྐབས་ལེན་ཐུབ་ཡ་ངས་འབད་བརྩོན་བྱེད་ཀྱི་ཡོད་རེད་བ། དུས་ཚོད་དང་བསྟུན་ནས་ད། སོ་སོ་ལས་ཀ་བྱེད་དགོས་རེད་བ། ལས་ཀ་བྱས་ཏེ་སོ་སོ་ལྟོ་གོས་རེད། སོ་སོ་ངོས་ནས་རེད་བ། དེ་ནང་བཞིན་ང་རང་ཚོའི་ལས་འགན་འདི་ཡང་སོ་སོ་གི་བོད་མི་རིགས་དང་བོད་མི་རིགས་ཀྱི་ལ་རྒྱ་འདི་སོ་སོ་གི་སེམས་པ་ལ་བཞག་བྱས་ནས་ཨེག་ཤན་བྱེད་མ་ཤེས་ན་རེད་ཡ་ཡོད་མ་རེད་བ། སྐད་ཆ་དྲང་པོ་ཡོད་རེད་བ། ཁ་ནས་ག་ཚོད་བཤད་ན་རེད་མ་བཤད་ན་རེད་བ། སོ་སོ་གི་ལག་ལེན་དེ་བསྟར་དགོས་རེད། དེ་ནི་དེ་འདྲས་ཡིན། ཨ་ནི་ཁ་སང་ད་དུང་འདྲས་ཞིག་བྱུང་། ཨ་ནི་ཁ་སང་གི་ལས་གཞི་དེ་ང་རང་ཡིན་ནས་ཅིག་དེ་ནས་མང་པོ་ཞིག་རེད་བ། ཉན་ར་ད་ངས་ག་རེ་བསམ་འདུག་ལབ་ན། ཕ་གི་ན་ཡོ་ག་བསླབ་མཁན་དེ་འདྲས་ཡོང་གི་འདུག་ཨ་ནི་སོ་སོའི་ངོས་ནས་གཞས་འདྲ་བོ་དང་ད་ཅིག་ཡོད་ར་དེ་འདྲས་དེ་འདྲས་ཞིག་ད་ང་རང་གིས་ད་ད་ལྟ་ག་རེ་བསམ་གི་འདུག་ལབ་ན། ད་ནང་མ་སྟོད་གཞས་ཡོད་ར་བ། གཞས་བོད་གཞས། ད་ང་དེ་སྦྱང་ཡ་ཡིན་པ་རེད་བ། དེ་སྦྱང་ཡ་ད་ག་ལེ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 ་ལམ་སང་ངས་ལབ་ཐུབ་མ་རེད་བ། དེ་འདྲས་ཅིག་ནང་མ་སྟོད་གཞས་འདྲ་བོ་དང་དེ་འདྲས་གཞས་སྦྱངས་སོང་ན། དེ་འདྲས་ཀྱི་ཡང་དང་མ་ཚོགས་པ་དེ་འདྲའི་ནང་ལ་མཉམ་ཞུགས་བྱས་བྱས་བྱས་ནས་གཞས་འདྲ་བོ་འཁྲབ་ཡ་དང་དེ་འདྲས་ཀྱི་སོ་སོ་གི་རིག་གཞུང་དེ་འདྲས་ཡང་ཅིག་སྟོན་ཐུབ་ཡ་གི་ར། དེ་འདྲས་ཀྱི་གོ་སྐབས་འདུག་ར་བ། སོ་སོ་གི་སྐྲ་བྲེགས་དེ་བྱས་ཡང་དེ་མཉམ་དུ་ལ་གཞས་ཤིག་བཏང་བྱས་ནས་གཞས་ཤིག་འཁྲབ་བྱས་ནས་འདུག་བྱས་བྱས་ནས་ད་ངས་དེ་བྱས་སྦྱང་དགོས་བསམ་གྱི་འདུག་ར་བ། ཞེ་པོ་ཞེ་པོ་འཁྲབ་མ་ཐུབ་ན་དེ་ད་ངས་འཁྲབ་ཐུབ་ཀྱི་རེད་བསམ་གྱི་འདུག་ར་བ། དེ་འདྲའི་སྒང་ལ་ར་བ། ཨ་ནི་དེ་ཚིག་འདྲ་བོ་སྦྱངས་བྱས་ནས་ཡར་མར་ད་ང་འདུག་བྱས་བྱས་ནས་ག་ལེ་ག་ལེ་བྱས་ནས་ཡིན་ད་ར་བ། ལམ་སང་ད་ཡོང་ང་ཡོད་མ་རེད། དུས་ཚོད་འགོར་གྱི་རེད་ར་བ། སྦྱང་ཡ་ལ་དུས་ཚོད་འགོར་གྱི་རེད། འཁྲབ་ཡ་དང་ཅིག་དབུགས་བཏང་དང་ཅིག་ཡོད་ར་བ། ད་ངས་ག་ལེ་ག་ལྟ་གིན་འདུག་ར་བ། ཨ་ནི་ཉི་མ་ཅིག་ཡག་པོ་ཆགས་སོང་ན་ཨ་ནི་ངས་ཏན་ཏན་ཁོ་རང་ཡང་དེ་འདྲའི་ཚོགས་པ་དེ་ནང་ལ་སྐྲ་ཅིག་བྲེགས་དེ་དང་མཉམ་དུ་ལ་ནི་ཡང་གཞས་ཞབས་བྲོ་རྒྱབ་བྱས་བྱས་ནས་ངས་འདུག་བྱས་བྱས་ནས་ར་བ། དེ་འདྲའི་སྒང་ནས་སོ་སོ་གི་བོད་པའི་གི་རིག་གཞུང་དེ་ཕྱི་གི་མི་དེ་ཚོ་དང་ཕྱི་གི་མི་མཉམ་དུ་འབྲེལ་བ་བྱས་བྱས་ནས་དེ་འདྲའི་སྒང་ནས་ང་ཚོ་གི་སྤེལ་ཐུབ་ཡ་འདི་དང་གོ་སྐབས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར་བ། ང་རང་གི་ངོས་ནས་ར་བ། དེ་འདྲས་ཡིན། སོ་སོ་གི་ད་འཇོན་ན་རེད་མ་འཇོན་ན་རེད་ར་བ། ད་བོད་པ་ཅིག་ཡིན་དུས་ག་ཚོད་ལ་བོད་པ་ལ་ལས་འགན་ཅིག་ཡོད་རེད། ང་ཚོ་རྩ་དོན་ཅིག་ཡོད་རེད། དེ་དང་མཉམ་དུ་ང་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་བྱམས་དང་སྙིང་རྗེ་དེ་འདྲའི་སྒང་ནས་མི་ལ་ཅིག་ཕན་ཞིག་ཐོགས་ཐུབ་ཀྱི་འདུག་སོ་སོ་ཡིན་ན་ཡང་མང་པོ་ཞིག་དེ་ནས་སྦྱང་ཡ་རག་ཡ་དང་སོ་སོ་ཡིན་ན་མང་པོ་ཅིག་གོ་རྟོགས་མང་པོ་ཅིག་གོ་ཡ་དང་དེ་འདྲས་ཀྱི་མི་ཚེ་ནང་ལ་ཡང་ཅིག་སོ་སོ་གི་འགྲོ་སྟངས་འགྲོ་ལུགས་ཡིན་ན་རེད། ག་རེ་ཡིན་ན་མང་པོ་ཅིག་སོ་སོ་དེ་ནས་ཡང་སློབ་སྦྱོང་མང་པོ་ཅིག་ཡོང་གི་འདུག་ར་བ། དེ་སོང་ཙང་ད་ངས་འདུག་སོ་སོ་གི་ངོས་ནས་འབད་བརྩོན་བྱས་ནས་ར་བ། དེ་འདྲས་བྱས་ནས་མུ་མཐུད་ནས་འགྲོ་གི་ཡིན་ར་བ། ད་ད་ལན་གྱི་ད་ཏ་རིག་15་དེ་ལ་གཅིག་འགྲོ་ཡ་རག་སོང་བ། སྤྱི་ཟླ་6་པའི་ཏ་རིག་1་དེ་ལ་ཡང་འདུག་སེ་མཉམ་ཞུགས་བྱེད་ཡ་ཅིག་རག་སོང་ར་བ། ད་དེ་ཟླ་བ་དེ་ནང་ལ་ཚར་གཉིས་དེ་འདྲས་ཀྱི་མཉམ་ཞུགས་བྱེད་ཡ་ཅིག་རག་སོང་། ད་ཡང་མ་འོངས་པ་ཡང་དེ་འདྲས་ཀྱི་ཡང་བྱས་ལ་ཡང་གོ་སྐབས་དེ་འདྲས་བྱུང་སོང་ན་ར་བ། ད་སོ་སོའི་ངོས་ནས་གཅིག་ཡང་གོ་སྐབས་དེ་ལེན་ཐུབ་ཡ་གི་གང་ཐུབ་ཐུབ་ཀྱི་ངས་འབད་བརྩོན་བྱས་ནས་ངས་འགྲོ་གི་ཡིན་ར་བ། ཨ་ནི་འོ་ལགས་སོ། ཨ་ནི་ཚང་མ་ལོ་ལ་ག་ལབ་དགོས་རེད། གཙོ་བོ་མཐུན་སྒྲིལ་དང་འཆམ་མཐུན་དང་ར་བ། ཨ་ནི་དེ་འདྲའི་སྒང་ནས་ཨ་ནི་ང་རང་ཚོ་འགྲོ་ཐུབ་ཡ་དེ་གལ་ཆེན་པོ་རེད། གཙོ་བོ་དེ་ང་ཚོ་མཐུན་སྒྲིལ་བྱས་བྱས་བྱས་ནས་ང་ཚོ་འགྲོ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ར་བ། སེམས་པ་ནང་བཞག་བྱས་ནས་ང་ཚོ་བོད་པ་ཅིག་ཡིན་ས་བོད་པ་གཅིག་པོ་མ་ཡིན་པ་ཅིག་རེད་ར་བ། ང་རང་ཚོ་མི་སུ་དང་སུ་ཡིན་ན་ར་མཐུན་སྒྲིལ་ཟེར་ནི་དགོས་རེད་ར་བ། མི་གཅིག་ཡིན་པའི་ཆ་ཚུལ་ནས་ཕར་ཕྱོགས་མི་དེ་ལ་ང་ཚོ་མི་གཅིག་རེད། ཁོ་ལ་བདེ་བ་ཞིག་དགོས་ཡོད་རེད་ར་བ། སོ་སོ་ཡིན་ན་བདེ་བ་དགོས་འདུག་ཨ་ནི་བདེ་བ་དགོས་མཁན་མི་གཅིག་པ་ཡིན་ན་ཕར་ཕྱོགས་དེ་ལ་ཞེ་པོ་ཞེ་པོ་འཁོན་འཛིན་བྱེད་དགོས་པ་དང་ཕར་ཕྱོགས་མི་དེ་ལ་དེ་གནོད་སྐྱེལ་དགོས་པ་དེ་འདྲ་གང་ཡང་མི་འདུག་བ་ར་བ། དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ར་བ། ཕྱི་གསལ་ནང་གསལ་བྱས་བྱས་ནས་ང་ཚོ་ཡོད་ར་བ། འགྲོ་ཐུབ་ན་ནི་ར་བ། དེ་ནི་ང་རང་ཚོ་གི་ཁེ་ཕན་མ་ཤེས་ར་ང་ཚོ་ལ་ཅིག་ཕན་མ་ཤེས་གནོད་ཀྱིན་མ་རེད་ར་བ། དེ་སོང་ཙང་ནི་ང་རང་ཚང་མ་མཐུན་སྒྲིལ་དང་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་དང་བྱམས་དང་སྙིང་རྗེ་དང་ཞི་བདེ། ཨ་ནི་རི་སི་པེག་ར་བ། གུས་ཞབས་དང་ལྡན་པའི་སྒོ་ནས་འགྲོ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ར་བ། ང་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད་ར་བ། ལགས་སོ། ཨ་ནི་ཚང་མ་ཚེ་རིང་། Peace, ciao, love you.